དེའི་རྗེས་ལ་ཡོ་རོབ་ཀྱི་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་ཚང་མ་འདི་ལ་འདིའི་འཁྲིས་ལ་ཕེབས་རོགས་གནང་ཞུ་བ་ཡིན། Now next we have Europe member of Tibetan Parliament in Exile, Thupten Wangchen la. ཡ། ད་དེ་རིང་འདིར་ཕེབས་པའི་སྐུ་མགྲོན་རྣམ་པ་ཚོ་དང་། ཨ་ནི་ཡུ་རོབ་ཀྱི་བོད་རིགས་ཚོགས་པའི་ཚོགས་གཙོ། ཨ་ནི་མི་མང་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། དེ་རིང་འདིར་ཕེབས་པ་དེ་ཨ་ནི་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་དང་ཨ་ནི་བོད་རིགས་ཚོགས་པ་སུད་སི་དང་ལིག་ཏེན་སི་ཊན་གྱི་བོད་རིགས་ཚོགས་པའི་ཨ་ནི་ཚོགས་གཙོ་དང་རྒྱུན་ལས་ཀྱི་ཐུགས་འགན་བཞེས་བྱས་འདིར་གྲ་སྒྲིག་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ། ད་གནམ་གཤིས་གྲང་མོ་རེད། ཨ་ནི་ད་བཀའ་སློབ་གནང་མཁན་མང་པོ་ཞེ་པོ་ཅིག་གིས་གསུང་བཤད་གནང་གྲུབ་པ་རེད། ངས་བསྐྱར་ཟློས་བྱེད་མི་དགོས་ཐོག་ནས། ད་དེ་རིང་ང་ཚོ་འདིར་མི་ག་ལ་གང་འཚམ་ཅིག་འཛོམས་ཡོད་རེད། ད་ང་ཚོ་འདིར་འཛོམས་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ད་སང་ཉིན་ནས་བྱས་བྱས་ཉིན་གྲངས་མང་པོ་ཅིག་ནང་ལོགས་ལ་རྒྱ་ནག་གཞུང་གིས་ད་རྒྱལ་སྤྱིའི་ཨོ་ལིམ་པིག་ལས་ཁུངས་ལ་མགོ་སྐོར་དབུ་ཁྲིད་བསླུ་བྲིད་བྱས་བྱས། ཨ་ནི་ཁོ་ཚོ་ལ་ད་རྒྱ་ནག་ལ་དེ་ཨོ་ལིམ་པིག་གྲ་སྒྲིག་བྱེད་ཡས་ཀྱི་གོ་སྐབས་རག་གོ་སྐབས་རག་པ་ནང་བཞིན་གྱི་ད་སང་ཉིན་ནས་འདུག་བྱས་བྱས་ཕ་གིར་ཨོ་ལིམ་པིག་རྩེད་འགྲན་ཞུ་གི་ཡོད་རེད། འདི་ལ་ང་ཚོས་ད་འགྲིག་གི་མི་འདུག་ཅེས་ངོ་རྒོལ་བྱེད་གར་སླེབས་པ་རེད་དེ་རིང་འདིར། འདི་ནང་བཞིན་གྱི་ང་ཚོ་བོད་པ་ཙམ་མིན་པའི་དེ་ཨུ་གུར་ཁ་ཆེ་གི་གྲོགས་པོ་མང་པོ་ཅིག་ཨུ་གུར་དེ་ད་གིན་སྔོན་ལ་བཀའ་སློབ་གནང་བ་རེད། ད་དེ་མཉམ་དུ་སླེབས་ཡོད་རེད། ད་ང་ཚོ་འདྲ་པོ་འདྲ་པོ། ཡ། ཨུ་གུར་མི་རིགས་དང་ང་ཚོ་བོད་མི་རིགས་གཉིས། ད་དངོས་གནས་ཅིག་གི་སྐྱིད་སྡུག་མཉམ་མྱོང་ད་འདྲ་པོ་འདྲ་པོ་ཅིག་བྱས་བྱས་ད་ལྟ་གདུག་རྩུབ་མྱངས་དང་མྱང་བཞིན་པ་རེད། ཡིན་ན་ཡང་ད་འཛམ་བུ་གླིང་དཔེར་ན་ཨོ་ལིམ་པིག་རྩེད་འགྲན་གྱི་ཚོགས་ཆུང་ནས་རྒྱ་ནག་གཞུང་ལ་འདུག་བྱས་བྱས་ཨ་ནི་ད་ལོ་རྩེད་མོ་རྩེ་ཡ་འདི། ཁོ་ཚོ་ལ་གོ་སྐབས་གནང་བ་འདི་ནོར་ཤག་འགྲིག་མི་འདུག་རེད་བ། འདུག་ཟེར་བྱས་ང་ཚོས་ད་སྐད་མང་པོ་བརྒྱབ་པ་རེད། སྐད་བརྒྱབ་པ་ནང་བཞིན་ད་དེ་རིང་དམིགས་བསལ་རྒྱབ་ཀྱི་ཡོད་རེད། ག་རེ་ཟེར་ན་སང་ཉིན་རྩེད་མོ་རྩེ་གི་ཡོད་རེད། འདིར་ཕེབས་མཁན་ཚང་མ་ལོ་ང་ཚོ་དངོས་གནས་ཞིག་དང་བའི་ཀུན་ནས་བླངས་བྱས་འདིར་ཕེབས། རེད་བ། འཁྱག་ནའི་རེད། ཆུ་ཚོད་མང་པོ་མོ་ཊ་བཏང་བྱས་འདིར་སླེབས་ཡོད་རེད། རྒྱལ་ཁབ་མང་པོ་ནས་སླེབས་ཡོད་རེད། ཚང་མ་ལོ། ཨ་ནི་དངོས་གནས་ཅིག་སོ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 ་གི་ལས་འགན་ཅིག་རེད་ལ། སོ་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 གི་འདི་གནང་པ་ཙམ་གྱིས་སོ་སོ་དངོས་གནས་ཅིག་གི་སྤོབས་པ་སྐྱེ་དགོས་ཡ་ཅིག་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། སླེབས་མཁན་ཚང་མ་ལོ། ཕེབས་མ་ཐུབ་མཁན་ཚོ་ནི་ཕེབས་མ་ཐུབ་པ་རང་རེད། རེད་བ། ད་ལྟའི་ཕེབས་མ་ཐུབ་པ་རེད། གཞུག་མ་ཕེབས་ཐུབ་ཡ་ཁག་པོ་ཆགས་ཀྱི་རེད། ག་པར་ཡིན་པ་ཡིན་ན་ཡང་ང་རང་ཚོ་མཉམ་ཞུགས་གནང་མཁན་ཚོ་གཅིག་པ་གཅིག་རྐྱང་རེད་ཤག་ཨ་ནི་མ་གནང་མཁན་དེ་ཚོ་ག་དུས་ཡིན་ནའི་གོ་རྒྱུ་ཚོར་རྒྱུ་ཞེ་དྲག་མེད་མཁན་དེ་འདྲ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ད་དེ་རིང་དེ་མང་པོ་བཤད་མི་དགོས་ཐོག་ནས། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་ལས་ཁུངས་ལ་མ་འོངས་པ་འདི་འདྲའི་མ་ཡོང་བ་ཅིག་རེད་བ། དེ་འདྲས་རྒྱ་ནག་གཞུང་དངོས་གནས་དྲག་གནོན་བཏང་དང་བཏང་བཞིན་པ། འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་མཁན། དེ་ག་ནང་བཞིན་ཆོས་དད་རང་མོས་མ་བྱེད་མཁན། རྒྱལ་སྤྱིའི་ཁྲིམས་ལ་སྲུང་བརྩི་མ་བྱེད་མཁན་རྒྱལ་ཁབ་ཅིག་ལ་ཨ་ནི་ཨོ་ལིམ་པིག་གི་འདི་གོ་སྐབས་གནང་པ་འདི་ང་ཚོས་ངོས་ལེན་མེད་ཞུ་ཡ་ཅིག་རེད། དེ་རིང་འདིར་བཅར་ཡས་དེ། དེ་བྱས་པ་ནང་བཞིན་གྱི་རྒྱལ་ཁབ་ཆེན་པོ་མང་པོ་ཅིག་གིས་ཨ་རི། ཁེ་ན་ཌ། ཨ་ནི་དབྱིན་ཇིའི་ལུང་པ། ད་ག་ནང་བཞིན་ད་ཇ་པན། ཨ་ནི་རེ་རེ་ནས་ལབ་མ་དགོས་བྱས་ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན། རྒྱལ་ཁབ་མང་པོ་ཅིག་གིས་ད་འདི་ལ་ངོ་རྒོལ་གནང་གི་ཡོད་རེད། སང་ཉིན་ཕ་གིའི་མཛད་སྒོ་ལ་བཅར་གི་མེད་གསུངས་བྱས་བོའི་ཀོཊ་གནང་པ་འདི་ལ་ང་ཚོ་ཚང་མས་ཀྱི་བོད་པ་ཚང་མས་ཀྱི་ཐུགས་རྗེ་ཆེ་ཞུ་དགོས་ཡ་ཅིག་རེད། རེད་བ། ཨ་ནི་འདི་ཚང་མ་ལོ། འདི་ང་ཚོས་བྱས་པ་རེད་པས་ཟེར་ན། མ་རེད། ཚང་མ་བྱས་པ་མ་རེད། གཙོ་བོ་གཙོ་བོ་དེ་ ཨ་རི་གཞུང་རང་གིས་དང་པོ་དེ་ཐག་གཅོད་གནང་། དེ་ནས་ག་ལེ་ག་ལེ་ང་ཚོས་ཀྱི་སྐད་བརྒྱབ་པ་འདི་ལ་བརྟེན་བྱས་རྒྱལ་ཁབ་མང་པོ་ཅིག་ལ་གནོན་ཤུགས་དང་ཁོ་ཚོ་ལ་ཚོར་བ་ཅིག་སྐྱེས་ཡོད་རེད་བསམ་གྱི་འདུག་འདི་གིས་ད་ལྟ་ན་ང་ཚོ་རྒྱལ་ཁབ་མང་པོ་ཅིག་ད་ལྟ་ད་སང་ཉིན་ཕ་གིར་ཕེབས་ཀྱི་ཡོད་མ་རེད། ད་རྒྱལ་ཁབ་ཆུང་ཆུང་རྒྱ་ནག་ལ་བསྟུན་དགོས་ཡ། རྒྱ་ནག་གི་དཔལ་འབྱོར་འོག་ལ་རྒྱུག་འགྲོ་མཁན་དེ་ཚོ་གྲས་ད་སང་ཉིན་ཕ་གིར་མཛད་སྒོ་ལ་སླེབས་བསྡད་ཀྱི་རེད། དེ་ཡིན་དུས་ཀ་ནས་ང་ཚོ་དངོས་གནས་ཞེ་པོ་ཅིག་ཧ་ལས་དགོས་ཡ་གང་མི་འདུག་བསམ་གྱི་འདུག་རེད་བ། ཨ་ནི་དེ་འདྲ་ཅིག་རེད། ད་ང་ཚོ་བོད་རང་བཙན་ཤོར་ནས་མི་ལོ་མང་པོ་ཕྱིན་པ་རེད། ད་ད་དུང་ཡིན་ན་ང་ཚོ་མང་པོ་འདུག་བསྡད་ཀྱི་རེད་པས་ཟེར་ན། དངོས་གནས་ཅིག་གི་བསྡད་ཀྱི་དུས་ཚོད་མ་རེད། ཚང་མ་ལོ་འགྱུར་བ་འགྲོ་གི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་བཞུགས་པའི་གི་འཚོ་བཞུགས་སྐབས་ལ་ཏན་ཏན་ང་ཚོ་བདེན་པའི་བདེན་མཐའ་ཅིག་གསལ་གྱི་རེད་བསམ་བྱས་ང་ཚོ་ཚང་མས་ཡིད་ཆེས་བྱེད་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་བོད་པ་ཚང་མས་སེམས་ཤུགས་མ་ཆག་པའི་ཐོག་ནས་སྔར་ལས་ལྷག་པའི་གི་ཨོ་ཡ་རྡོག་རྩ་གཅིག་སྒྲིལ་དང་། ཨ་ནི་སེམས་ཤུགས་མ་ཆག་པའི་ཐོག་ནས་ལས་འགུལ་དེ་ཚོ་དངོས་གནས་མཉམ་ཞུགས་བྱེད་ཡ་དང་། ཨ་ནི་སེམས་ཤུགས་མ་ཆག་པ་བྱས་བྱས་བོད་ཀྱི་རྩ་དོན་ལ་ཤུགས་སྐྱོན་རོགས་གནང་བྱས་བྱས་འདུག་ཞུ་ཡ་གི་འདོད་པ་བྱུང་། ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད།